གོང་ལ་ང་གི་ཕ་ཟིག་གི་འགན་རེ་གནང་ཆ་གྲོགས་པོ་འགའ་རེ་གི་ང་ལ་ད་ང་གི་ཁ་སྐད་འདྲ་དེ་ཡག་མོ་མི་གོ་འདུག་ཟེར་རེད། ད་ང་ལྷ་ས་སྐད་རྒྱག་ནས་དེ་ཁྱེད་ཚོ་ལ་ངོ་སྤྲོད་ཅིག་བྱེད་ལེ། གྲོགས་པོ་ཚོ་ཁམས་བཟང་། ང་ད་ལྟ་ཡོད་ས་འདི་ད་རྔ་པའི་ཡུལ་སྐོར་རིག་གནས་དུས་ཚིགས་ལ་ཚོགས་ར་གསུམ་ཡོད་ར། ང་ད་ལྟ་ཡུལ་སྐོར་ཚོགས་ར་ས་དེ་ཡོད། ད་ཡུལ་སྐོར་ཚོགས་ར་ས་དེ་ཡ་གཙོ་བོ་ད་རེས་ག་རེ་རེད་ཟེར་ན། ལྟད་མོ་དང་དོ་གཙོ་བོ་རྟ་རྒྱུག་ཡོད་རེད། ད་ངས་བལྟས་ན་ད་བྱེད་སྒོ་འདྲ་ཞིག་སྤེལ་རྗེས་གཙོ་བོ་ར་རེ་བྱས་ན་ང་ཚོའི་གྲོགས་པོ་བཟོ་འདྲ་དང་སྤུན་ཀྱག་བཟོ་འདྲ་གང་གོ་མཉམ་པོ་འཛོམས་རྗེས། ད་གནམ་སྐྱིད་པོའི་འོག་ལ་ས་ཆ་སྐྱིད་པོའི་སྒང་ལ་གླིང་ག་བཏང་ཡག་ཟེར་ར་དེ་གཙོ་བོ་ར་ཞིག་རེད་ཤག་ད་ང་ཚོས་མི་ད་གླིང་ག་བཏང་ཡག་དེ་ག་འདྲ་ཞིག་འདུག་མཉམ་དུ་ཅིག་ལྟ་ག་འགྲོ། མཉམ་དུ་གླིང་ག་ཞིག་བཏང་། ཨ་ཡ་ད་དེ་བ་གླིང་ག་བཏང་མཁན་མི་དེ་ཡོད་བལྟས་ན། ང་རང་ལས་ཀ་ཡང་བྱེད་ནས་འགྲོ་གི་མི་འདུག་སྐྱིད་མདོག་ཁ་པོ་ཞིག་བསྡད་ཤག་དེ་ལས་སུ་ལོ་ཆེན་པོ་ཉི་མ་ར་སྤྲོད་བྱ་ར་གཏོང་དེ། སྒྲུང་ར་བཤད། འདི་བསྡད་ཤག་ཨ་ནི་ཡང་། ཅུང་ལོ་ཆུང་ཆུང་དེ་ག་ཡང་དེ་ཡང་ཕྲུ་གུ་བྱས། སྐད་ཆ་ར་བཤད་གཞས་ར་བཏང་བྱས་བྱས་དེ་གིན་ཁོང་ཚོས་གཞས་བཏང་གཞས་འཁྲབ་བྱས་བསྡད་ཤག་ང་ལས་སུ་ཡོང་ཡ་ཕྱི་ར་བཞག་མི་འདུག་ཁོང་ཚོ་ཡང་བལྟས་ང་རའི་ལས་ཀ་དེ་ཚར་ཟིན་ཕར་ལོག་རྗེས་དགོངས་པ་ཞུས་རྗེས་ཕ་ཡུལ་ལ་གཅིག་ལོག་གོ་ད་ལྟ་དངོས་གནས་ང་ཚོའི་ཕ་ཡུལ་ལ་ག་སོ་རེད། གནམ་གཤིས་དང་ཡུལ་ལྗོངས་དང་དེ་གའི་སྐྱིད་པའི་སྒང་རེད། གང་གོ་ཕྱི་ལོགས་ལ་གླིང་ག་ར་ཞིག་བཏང་ཅམ་ཅང་ར་ཕྱིན་ཕྱིན་ཏག་ཏག་རེད། ད་ལྟའི་དུས་ཚོད།